ད་དཀོན་མཆོག་གསུམ་ལ་སྙིང་ནས་སྐྱབས་སུ་མཆི། འགྲོ་ཀུན་སྡུག་འདྲེན་གཏན་བདེར་འགོད་པར་བྱ་ཟེར་སྟོན་ཡོད་པས། ཡོད་ན་ལག་པ་རྐྱོང་དང་ཡ། ཨོ་མི་དགེ། ཨོ། ཙང་ད་ག་ད་ཐུན་དྲུག་རྒྱས་པ་སྟོན་མ་ཐུབ་ནས་ཐུན་དྲུག་དབང་ཞུས་ཕྱིན་བླ་མེད་དབང་ཞུས་ཕྱིན་ཆད་ལ་ཡ། ད་དངོས་གནས་བྱས་ན་རྣལ་འབྱོར་རྒྱུད་ཡན་ཆད་ད་རྣལ་འབྱོར་རྒྱུད་ཀྱི་ད་ཡན་ཆད་ཀྱི་ད་དབང་ཞུ་མཁན་ཞིག་ཡིན་པ་ཡིན་ན་ཐུན་དྲུག་ཡིན་གཅིག་མིན་གཅིག་སྟོན་དགོས་ཀྱི་ཡོད་རེད། བྱས་ཙང་ད་ཐུན་དྲུག་རྒྱས་པ་མ་བྱུང་ནས་ཐུན་དྲུག་བསྡུས་པ་ངས་དེ་བ་ངོ་ཤེས་མ་ཤེས་ལབ་ཀྱི་ཡོད། ད་ཐུན་དྲུག་བསྡུས་པ་དེ་ཁ་ལབ་རྒྱབ་རེད། ཁ་ལབ་ལས་མ་བྱུང་ནས་སྟོན་དགོས་རེད། དད་པ་ནི་ཡོད་རེད། དངོས་གནས་རྩེ་གཅིག་པའི་དད་པ་ཡོད་རེད། ཨ་ནི་ཡི་གེ་མ་ཤེས་པ་ཞིག་བསྡད་བསྡད་དུས་ད་ཅིག་ཡང་ཐུན་དྲུག་མ་བཏོན་ནས་ད་ཉེས་པ་ཆགས་ཀྱི་ཡོད་རེད། ད་ཐུན་དྲུག་ད་བཏོན། ཨ་ནི་ཐུན་དྲུག་སྒོམ། ད་ཚིག་དེ་ཡི་གེ་ཤེས་མེད་ན་ཨ་ནི་ཁ་ལབ་ཚུལ་ཅིག་རྒྱབ་བྱས་ཤེས་དགོས་རེད། ད་མ་ཤེས་པ་ཐབས་ཡོད་མ་རེད་ཅེས་བཤད་བསྡད་ཀྱི་ཡོད། ད་ལྟ་དགའ་ལྡན་ལྷ་བརྒྱ་མ་སྲད་རྒྱུད་བླ་མའི་རྣལ་འབྱོར་མ་བཏོན་ནས་ཨ་ནི་ཡོན་ཏན་གཞིར་གྱུར་མ་མ་ཞུ་ནམ་རྒྱུན་སྟོན་གྱི་ཡོད་རེད། ཨེ་ན་འདིའི་གཞུག་གུ་དེ་ལམ་གཙོ་དེའི་གཅིག་བཏོན། ཨ་ཏོག་བསམ་བཏང་། དཔྱད་འཇོག་རུ་ཏོག་ཙམ་བྱས། ངས་ལ་ཡོན་ཏན་གཞིར་གྱུར་མའི་ཐོག་ནས་ལམ་ཡོངས་རྫོགས་དེའི་བསམ་བློ་ཞིག་བཏང་། དེ་ནས་སྙིང་པོ་བསྡུས་ཞེས་པ་དེ་ཨེ་ནི་ལམ་གཙོའི་ཐོག་ནས་མར་བསམ་བློ་ཞིག་བཏང་། དཔྱད་འཇོག་རུ་ཏོག་ཙམ་བྱས། དེ་ནས་ཨེ་ནི་དམིགས་བརྩེ་མ་ཕྲེང་སྐོར་གཅིག་བགྲང་གི་ཡིན་ན། ཨེ་ནི། ཤེས་རབ་ཆེ་བ་གསལ་བ་མྱུར་བ་ཟབ་པ། ཨེ་ནི་འཆད་རྩོད་རྩོམ་གསུམ། ཨེ་ནི་འདུག་སེ་བསམ་བློ་བཏང་། ཡག་པོ་འདུག་ག་ཨེ་ནི་ལམ་ཡོངས་རྫོགས་ཡང་ཨེ་ནི་ཡང་ཤར་སྒོམ་ཟུར་དུ་བྱེད་ཐུབ་ནས་ཡག་པོ་ཆགས་ཡོད་རེད། འོ་འདི་འདྲ་རེད། ང་འདི་རེད་ཤག་ད། གནས་རྣམས་རང་གིས་ཇི་བཞིན་རྟོགས་པའི་ཚེ། དབེན་པ་བསྟེན་ཏེ་ཟེར་ད། ལུས་འདུ་འཛི་ལས་དབེན་པ། སེམས་རྣམ་རྟོག་ལས་དབེན་པ། དེ་འདྲ་ཞིག་གི་ཐོག་ནས་ད་དཔྱད་འཇོག་ཟུང་འབྲེལ་གྱི་ད་སྒོམ་རྒྱག་དགོས་ཡ་རེད། འདོད་ཐག་ཐུང་ཐུང་བྱས་ནས་ཅིག་ཟླ་བ་ཁ་ཤས་རེ་ལོ་ཁ་ཤས་རེ་ཅིག་སྒོམ་ནས་ཅིག་རྟོགས་པ་སྐྱེ་གི་རེད་བསམ་ན་ནོར་འཁྲུལ་རེད། ལོག་ལྟ་རེད། བཅོམ་ལྡན་འདས་ཀྱིས་སྐད་ཅིག་དང་པོའི་གསུང་ཞེས་གསུང་གི་འདུག་ག་སྔགས་བླ་མེད་ཀྱི་གཞུང་ནས་པའི་ལུགས་གསུམ་ཕྱོགས་སུ་གསུང་ཡ་དེ་ཕལ་ཆེར་དེ་རུ་ཅིག་རེད། འུ་ཤོག་བཟོ་རུ་ཅིག་རེད། འདི་འདྲ་ཡིན་དུས་ཙང་ནས། མི་དགེ་བཅུ་སྤོང་ཡག་གི་ལས་དེ་ཡིན་ཏེ། མི་དགེ་བཅུ་སྤོང་བའི་ཚུལ་ཁྲིམས། གཞན་ཕན་གྱི་བསམ་པ་ཡོད་ན་རང་ཤུགས་ཡོང་བསྡད་ཡ་རེད། ལུས་ཀྱི་ལས་རྣམ་པ་གསུམ། ངག་གི་བཞི། ཡིད་ཀྱི་གསུམ། དེ་ཚང་མ་ལོ། གཞན་ཕན་སྒྲུབ་ཡག་གི་དངོས་གནས་ཅིག་གི་བརྩེ་བའི་བློ་ཤུགས་ཆེན་པོ་ཅིག་ཡོད་པ་ཡིན་ན་ཉེས་སྤྱོད་དེ་ཡིན་ཏེ་རང་ཤུགས་ཀྱིས་སྡོམ་འདོད་ཅིག་ར། བྱས་ཙང་དེ་འདྲ་ཡིན་དུས། ངན་འགྲོའི་ལམ་ནི་ཟློག་བགྱིད་ཅིང་། མཐོ་རིས་ལམ་ནི་རབ་སྟོན་ལ། རྒ་ཤི་མེད་པར་འདྲེན་བགྱིད་པས་གསུངས་ཏེ། བྱས་ཙང་ཀ་ཐེག་པ་འོག་མ་ཚོས་དཀའ་ལས་ཆེན་པོ་བརྒྱབ་ནས་སྒྲུབ་ཡག་གི་འབྲས་བུ་དེ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་དེ་ཡག་པོ་ཅིག་རྒྱུན་མཐུད་ནས་བསམ་བློ་བཏང་པ་ཡིན་ན། འབད་མེད་དུ་འགྲུབ་ཡོང་གི་རེད། འབད་མེད་ལྷུན་གྲུབ་ཟེར་ཡག་དེ་ཡོང་གི་རེད་ཅེས་གསུངས་ཀྱི་འདུག་བ། ས་རྗེ་རིན་པོ་ཆེ་གིས་ལམ་རིམ་ཆེན་མོའི་ནང་ལ་ཡ། བསམ་པ་གཞན་དོན་བསམ་ནས་རང་དོན་ཞར་ལ་འགྲུབ་པའི་ཐབས་མཁས་ཆེན་པོ་ཟེར་གསུང་གི་འདུག་བ། བྱས་ཙང་ང་རང་ཚོ་མང་པོ་ཅིག་ང་སྐྱིད་པ་བྱུང་ན། ང་བའི་ཚེ་རབས་ནས་ཚེ་རབས་བདེ་བ་ཞིག་བྱུང་ན། ང་སངས་རྒྱས་ཀྱི་གོ་འཕང་ཐོབ་ན་བསམ་པའི་བསམ་བློ་གཏོང་ན་དེ་ནོར་བསྡད་ཡོད་རེད། ར། ནམ་མཁའི་མཐས་གཏུགས་པའི་སེམས་ཅན་ལ་ཕན་པ་སྒྲུབ་བསམ་པ་ཅིག་གི་བསམ་བློ་ཞིག་བཏང་ནས་ཚེ་འདི་ལ་ཡིན་ནའི་གཞན་ལ་ཕན་བདེ་སྒྲུབ་བསམ་པ་ཅིག་མི་ཚེ་དྲང་པོ་དྲང་བཞག་བསམ་པ་རྣམ་དག་དེ་འདྲ་ཞིག་གི་ཐོག་ནས་ངས་གཞན་ལ་ཕན་བདེ་སྒྲུབ་བསམ་པ་ཅིག་གི་བསམ་བློ་ཞིག་ཐག་བཅད་ནས་བསམ་བློ་ཞིག་གཏོང་དང་འབད་རྩོལ་བྱེད་དང་མི་ཚེ་སྐྱིད་པ་རང་ཤུགས་ཡོང་གི་རེད། ཚེ་ཕྱི་མ་མངོན་མཐོ་ཐོབ་ཡ་100%ཐམ་པ་ཐག་ཆོད་རེད། ང་གཅིག་མི་ལུས་ཅིག་ཐོབ་ན་བསམ་པའི་བསམ་བློའི་ཐོག་ནས་མ་ཎི་འབུམ་གཅིག་བསགས་པ་ཡིན་ནའི་མི་ལུས་ཐོབ་མ་ཐོབ་ཐེ་ཚོམ་རེད། གཞན་དོན་གྱི་བསམ་བློ་བཏང་ནས་རང་གི་ལུས་ངག་ཡིད་གསུམ་གཞན་གྱི་དོན་དུ་བསྔོས་བྱས་དེ་འདྲའི་གཅིག་གི་བསམ་བློ་ཞིག་གཏོང་དང་ལྷག་པར་དུ་ཤི་ཁ་ལྷ་མོ་ལ་དེ་འདྲའི་བསམ་བློ་གཏོང་དང་འོ་ད་བསྔོ་རྟེན་ཕུལ་དགོས་མ་རེད། སྐྱབས་འཇུག་ཞུ་དགོས་མ་རེད། སངས་རྒྱས་ཀྱི་གོ་འཕང་ག་ས་སྐྱེ་བ་ཕྱི་མ་མངོན་མཐོའི་ལུས་རྟེན་ཐོབ་ཡ་100%ཐམ་པ་ཐག་ཆོད་པ་རེད། དེ་ངས་ཁས་ལེན་བྱེད་ཐུབ་ཀྱི་རེད་ཅེས་གསུངས་པ། འདི་འདྲ་ཡིན་དུས་བཀའ་གདམས་གོང་མ་ཚོས་ཨེ་ནི། བྱང་ཆུབ་ཀྱི་སེམས། གཞན་ཕན་གྱི་བསམ་པ་མཐར་ཐུག་པ་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་མ་སྐྱེས་པ་སྐྱེས་པ་སྐྱེས་པ་གོང་ནས་གོང་དུ་སྤེལ་ཡག་གི་འབད་རྩོལ་བྱེད་དང་། དེའི་བསམ་པ་ཅིག་ནམ་སྐྱེས་སོང་ན་ཚོགས་ཀྱང་ཁོ་རང་གིས་རྫོགས། སྡིག་སྒྲིབ་ཀྱང་ཁོ་རང་གིས་སྦྱོང་གསུང་ཡ་དེ་དངོས་གནས་རེད་ཤག་ངས་ནམ་རྒྱུན་དེ་བཤད་བསྡད་ཀྱི་ཡོད། འདི་དང་བར་དོ་ཕྱི་མའི་མཐའ་ཡང་ཐུགས་རྗེའི་ལྕགས་ཀྱུས་བཟུང་མཛོད་ལ། སྲིད་ཞིའི་འཇིགས་སྒྲོལ་དངོས་གྲུབ་ཀུན་སྩོལ་གཏན་གྱི་གྲོགས་མཛོད་བར་ཆད་སྲུངས་ཟེར་ཡ་དེ་བྱང་ཆུབ་སེམས་ཀྱིས་བྱེད་ཀྱི་རེད། ཏན་ཏན་རེད་ཤག་ངས་ནམ་རྒྱུན་རྟག་པར་དེ་བཤད་བསྡད་ཀྱི་ཡོད། ང་རས་ད་ག་རང་དྲན་གྱི་ཡོད། ང་ཤི་ཁ་ལྷ་མོ་དེ་ངས་བྱང་ཆུབ་ཀྱི་སེམས་སྒོམ་ཡག་དང་སྟོང་ཉིད་ལྟ་བ་སྒོམ་ཡག་དེ་ངས་མ་བརྗེད་པ་ཞིག་སྒོམ་བསམ་བསྡད་ཀྱི་ཡོད། བྱས་ཙང་ཀ་ཤི་ཁ་ཐ་མ་དེ་ལ་བྱང་ཆུབ་ཀྱི་སེམས་སྒོམ། སྟོང་ཉིད་ཀྱི་ལྟ་བ་སྒོམ་པ་ཡིན་ན་སྐྱེ་བ་རྗེས་མ་མི་ལུས་བཟང་པོ་ཅིག་ཐོབ་ཡ་དེ་ངས་100%ཐམ་པ་ཐག་བཅད་ཐུབ་ཀྱི་རེད། ཤེས་སོང་ང་། ས་དེ་འདྲ་ཡིན་དུས་ཁྱེད་རང་ཚོ་དེ་ཡོད་བསྡད་པ་དེ་ཡིན་དུས་ཅིག་གི་ད་དགའ་པོ་དགའ་མོ་ཡ་ཆགས་བྱས། དེ་འཆི་ཁའི་ཆོས་ཅིག་བྱེད་དགོས་བྱུང་ན་ཨེ་ནི། ད་གཟུངས་སྔགས་བགྲང་ཡག་གལ་ཆེན་པོ་རེད་དེ། གཙོ་བོ་གཙོ་བོ་སངས་རྒྱས་ཆོས་ཚོགས་མ་ལྟ་བུའི་སྟེང་ནས་བྱང་ཆུབ་ཀྱི་སེམས་སྒོམ་ཡག་དང་སྟོང་ཉིད་ཀྱི་ལྟ་བ་སྒོམ་ཡག་དེ་ཁ་ཚ་ཐུག་ཐུག་བསམ་བློ་བཏང་དང་བདག་མེད་པ་བསམ་བློ་བཏང་ཡག་དེ། འོ་ད་དེ་ཚེ་རབས་ལས་ཚེ་རབས་བདེ་ཞིང་སྐྱིད་པ་བྱུང་ཡག་དེ་འོ་ད་དེ་འགྲུབ་ཡོང་གི་རེད། འོ་ད་ཞི་བ་ལྷས་གཞུག་གུ་གསུང་གི་རེད། ཨེ་ནི། སྔོན་ལ་བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད། ད་འདུག་སེ་བསམ་བློ་བཏང་ཡོང་དུས་ཙ་ནས། དེ་བས་སྐྱོ་ངལ་ཀུན་སེལ་བའི། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར། ཟེར་ནས་གསུང་གི་འདུག་བ། དེ་འདྲ་ཡིན་དུས་ཨེ་ནི། མགོན་པོ་ཀླུ་སྒྲུབ་ཀྱིས་རིན་ཆེན་ཕྲེང་བའི་ནང་གསུངས་པ་ནང་བཞིན་རེད། སྡུག་བསྔལ་བ་ལ་དུས་ཐུང་ཡང་མི་བཟོད་པ་ཡོང་གི་རེད། སེམས་ཀྱི་ནང་ལ་དངོས་གནས་གཅིག་གི་ད་གོ་ཆོད་སོང་བསམ་པའི་ཡིད་ཚིམ་པ་ཅིག་ཡོད་ན། ཨེ་ནི། དུས་རིང་པོ་འགོར་ལ་ལྟོས་པ་གང་ཡོད་མ་རེད། དཔག་ཏུ་མེད་པ་རྣམ་པ་བཞི་ཟེར་ཏེ་གསུངས་ཡོང་གི་འདུག་ག་རིན་ཆེན་ཕྲེང་བའི་ནང་ལ། ཞེ་པོ་ཅིག་རེད་ཤག་དེ་ཚོ་བྲལ་ཏེ། ས་དེ་འདྲ་ཡིན་དུས་ཙ་ནས་བྱང་ཆུབ་སེམས་དཔས་ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་དག་ན་ཡང་། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་གི་ད་སྙིང་སྟོབས་ཅིག་སྐྱེ་ཡོང་གི་ཡོད་རེད། སྙིང་སྟོབས་དེ་ལྐུགས་པ་ཨུ་ཚུགས་བྱས་ནས་སྙིང་སྟོབས་སྐྱེ་བ་མ་རེད། ད་རྒྱུ་མཚན་མཐོང་ནས་ཨ་ནི་སྙིང་སྟོབས་དེ་སྐྱེ་ཡོང་གི་འདུག་ག་ང་ཚོ་ཕར་དུ་ཕྱོགས་དང་མཚམས་སུ་ཕར་ད་སྐྱེ་འགྲོ་ཡག་རེད་ཤེས་སོང་ཨ། གང་ལྟར་ད་ལུས་པོ་འདི་ང་རང་ཚོ་ཨ་ནི་ཕྱོགས་དང་མཚམས་སུ་ཕར་འཁོད་ནས་ཨ་ནི་སོ་སོ་ཞིག་འགྲོ་གི་ཡོད་རེད་དེ། ང་རང་ཚོའི་སེམས་རྒྱུད་ཀྱི་སྟེང་ལ་དད་པ་དང་དམ་ཚིག་ཟེར་ཡ་དེ་ད་ཉེ་རིང་ཡོད་མ་རེད། ཨ་ནི་བྱིན་རླབས་ལ་རྒྱང་རིང་ཐུང་མི་མངའ་བ་ཞེས་གསུངས་པ་ནང་བཞིན་བྱས་ནས། དེ་འདྲ་ཡིན་དུས་ངས་ཀྱང་ཁྱེད་རང་ཚོ་དྲན་པ་བྱས། སྤྱིར་སེམས་ཅན་ཐམས་ཅད་ཡང་སྒོས་ཨ་ནི་བོད་གངས་ཅན་གྱི་ལྗོངས་ཀྱི་སེམས་ཅན་དང་ཨ་ནི་དེར་འདུས་པའི་ཨ་ནི་ཁྱེད་རང་ཚོ་ཨ་ནི་སྐྱ་སེར་ཕོ་མོ་མི་རིགས་མི་འདྲ་ཚང་མ་ལོག་དང་ཨ་ནི་ངས་ཁྱེད་རང་ཚོ་མ་བརྗེད་པ་བྱས་ངས་དྲན། ཁྱེད་རང་ཚོ་ཡིན་ནའི་ཅིག་ངའི་ལུས་དྲན་པས་ཕན་ཡང་ཡོང་མ་རེད། ད་ག་ད་ངས་ལབ་ཤེས་པ་འདི། མཛད་པ་ཀུན་ལས་གསུང་གི་ནི། མཛད་པ་མཆོག་ཡིན། དེ་ཡང་ནི་འདི་ཉིད་ཡིན་ཕྱིར་མཁས་པ་ཡིས། འདི་ལས་སངས་རྒྱས་རྗེས་དྲན་བྱོས་ཟེར་ནས། ད་སངས་རྒྱས་བཅོམ་ལྡན་འདས་ལ་ཆ་བཞག་ནས་མཚན་དང་དཔེ་བྱད་ཀྱིས་བརྒྱན་པའི་སྐུ་དེ་ང་ཚོ་ལ་བྱིན་རླབས་འཇུག་ཡག་གཙོ་བོ་བྱིན་རླབས་འཇུག་ཡག་ཁེལ་ཡོད་མ་རེད། ད་བྱིན་རླབས་འཇུག་ཡག་གཙོ་བོ་དེ་སངས་རྒྱས་ཀྱི་གསུང་གི་ཕྲིན་ལས་ཀྱི་ཐོག་ནས་བྱིན་རླབས་འཇུག་གི་ཡོད་རེད་བ། བྱས་ཙང་ད་དེ་ང་ལ་ཡ་དགའ་མོས་རུ་ཡོད་བསྡད་པ་ཚོས་ད་གང་ལྟར་ཅིག་གི་བྱིན་རླབས་རུ་ཅིག་ཡོང་ཡ་ཡོད་ན་ཨེ་ནི། ངས་ལབ་བཞིན་པ་དེའི་སེམས་ལ་ངེས་པ་བྱས། ཨེ་ནི་ཉམས་ལེན་བྱེད་ད། ཨེ་ནི་ཁོ་ཞག་དང་ཟླ་བ་དང་ཞག་སྐྱེས་ཟླ་སྐྱེས་ད་ཁག་པོ་ཞིག་རེད་འདུག་ཟེར་ནས་ཁོ་ཡུན་མཐུད་ནས་གོམས་པ་ཡིན་ན་ཨེ་ནི་ལོ་སྐྱེས་ཏན་ཏན་ཡོང་གི་རེད། ལོ་གཅིག་གི་ནང་ལ་ཨེ་ནི་སོ་སོ་འདུག་ཅིག་གི་འགྱུར་བ་རུ་ག་རེ་བྱེད་དུ་བསམ་བློ་གཏོང་དང་ཏན་ཏན་འགྱུར་བ་འགྲོ་གི་རེད། ཨེ་ནི་ཁོ་མུ་མཐུད་ནས་འདུག་ཕྱིན་པ་ཡིན་ན་ཨེ་ནི་ག་ཏེ་ག་ཏེ་པ་ར་ག་ཏེ་པ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་འདིའི་སྒང་ལ་ཡག་ད་འགྲོ་ཡག་གི་དེ་ཡོད་རེད། ས་དེ་འདྲ་ཡིན་དུས་ཁྱེད་རང་ཚོས་བླ་མ་དྲན་ཟེར་ནས་ལབ་ཤེས་པ་དེ་སེམས་ལ་ངེས་པ་བྱས། གཞན་ངའི་པར་ཞིག་དེ་དེ་བཞག་ཨེ་ནི་ཅིག་སྐྱབས་སུ་མཆི་ཟེར་ལབ་ཤེས་པའི་ཕན་ཞེ་དྲག་འདང་ཡག་ཡོད་མ་རེད་ད། ཤེས་སོང་ང་། ངས་ལབ་ཤེས་པ་དེ་སེམས་ལ་ངེས་ཡོད་ཤེས་པ་ཡིན་ག་ཚོད་ཐུབ་ཐུབ་ཅིག་དེ་བྱེད་ཤོག་ངས་ལབ་ཡག་དེ་ཡིན་དེ་ད་ལྟ་ཀླུ་སྒྲུབ་ཡབ་སྲས་དང་ཨ་ནི་ཐོགས་མེད་སྐུ་མཆེད་དེ་ཡིན་དེ་གི་གཞུང་དེ་ཡིན་དེ་མ་ཚབ་ཏུ་བཞག་ནས་ངས་བཤད་ཀྱི་ཡོད་རེད། ཤེས་སོང་ང་། དེ་ཡིན་དེ་བཅོམ་ལྡན་འདས་ཀྱིས་ད་ཤེར་ཕྱིན་གྱི་མདོ་ཡི་དགོངས་པ་བྱས་ནས་གསུངས་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་ངས་ད་བཤད་ཡག་དེ་ཡིན་དེ་ག་ད་བཅོམ་ལྡན་འདས་ཀྱིས་ཨ་ནི་གསུང་རྗེས་བསྟན་གྱི་ཆོ་འཕྲུལ་དེ་ངས་མ་ད་ཁ་ཤུགས་རུ་ཕ་གིའི་ལད་ཟློས་རུ་བྱས་བྱས་བཤད་ཡོང་གི་ཡོད་རེད། དེ་གིས་ཁྱེད་རང་ཚང་མ་ལ་སེམས་ལ་བཞག་ཨ་ནི་ཚང་མས་ཉམས་ལེན་ཡག་པོ་བྱེད་དགོས་རེད། ཨ་ནི་ང་ཚོ་དགེ་བའི་རྩ་བ་ད་གིན་ཡང་འདི་སྨོན་ལམ་བརྒྱབ་པ་ནང་བཞིན་བོད་གངས་ཅན་གྱི་ལྗོངས་འདི་དངོས་གནས་ཅིག་སངས་རྒྱས་ཀྱི་བསྟན་པ་ཨ་ནི་མདོ་སྔགས་ཟུང་འབྲེལ་གྱི་བསྟན་པ་དཔེ་ཆ་ཚང་བ་ཅིག་ཡོད་བསྡད་པ་དེ་ཕལ་ཆེར་བོད་གངས་ཅན་གྱི་སངས་རྒྱས་ཀྱི་བསྟན་པ་དེ་ཕལ་ཆེར་ཆགས་ཤག་དེ་འགྲེལ་བཤད་རྒྱག་ཡ་དེ་བོད་སྐད་དེ་ཡག་ཤོས་རེད་ཤག་ས་དེ་འདྲ་ཡིན་དུས་ཙ་ནས་ད་ང་རང་ཚོ་དགེ་བའི་རྩ་བ་འདིའི་མཐུ་ལ་བརྟེན་ནས་བོད་གངས་ཅན་གྱི་ལྗོངས་ཀྱི་རྒྱལ་བའི་བསྟན་པ་ད་ལྟའི་ བོད་རྒྱ་ཆེ་མི་མང་གི་སེམས་ཤུགས་དང་སྙིང་སྟོབས་ཀྱི་དཔེ་ཟིན་བྱས་བསྡད་ཡོད་རེད། ཨ་ནི་རྒྱ་ནག་ནང་ལ་ད་ནང་པ་མང་རུ་མང་རུ་འགྲོ་བསྡད་ཀྱི་འདུག་ས་འདི་འདྲ་ཡིན་དུས་ཙང་ནས་ད་ལྟ་ང་རང་ཚོའི་བོད་གངས་ཅན་གྱི་ལྗོངས་ཀྱི་ཅིག་གི་བསྟན་པ་འདི་ཨ་ནི་གངས་ཅན་གྱི་ལྗོངས་ཙམ་མ་ཡིན་པ། ཅིག་གི་ནང་པའི་ཡུལ་གྲུ་ཚང་མ་ལོག་ལ་ཕ་གིར་ཁྱབ་ཐུབ་ཡ་ཁྱབ་ཀྱི་རེད། ཏན་ཏན་ཁྱབ་ཀྱི་རེད། ཏན་ཏན་ནུས་པ་ཆེན་པོ་ཡོད་རེད། ཨ་ནི་དེ་མིན་གྱི་ནང་པའི་ལུང་པ་མེད་མཁན་ཚོ་ནང་ལ་ཡིན་ནའི་རྣམ་དཔྱོད་ཅན་གྱི་མི་མང་པོས་དེ་ཡིད་འཕྲོག་བྱས་དོ་སྣང་བྱེད་ཀྱི་འདུག་ག་ཟེར་བ་དེ་འདྲ་ཅིག་གིས་ད་དེ་འདྲ་ཅིག་གི་སྒོ་ནས་བསྟན་པ་ཡུན་རིང་དུ་གནས་པ་དེ་ལ་བརྟེན་ནས་ཨ་ནི་འགྲོ་བ་མང་པོ་ལ་ཕན་ཐོགས་ཡོང་ཡ་ཅིག་གི་ཨ་ནི་སྨོན་ལམ་ངས་ནམ་ཡང་བརྗེད་ཀྱི་མ་རེད། ཅེས་སོགས་སྤྱིར་སེམས་ཅན་ཐམས་ཅད་ཡང་སྒོས་ང་རང་ལ་ཡ་རེ་བ་བྱས། ཡིད་ཆེས་བྱས། དད་པ་བྱེད་མཁན་ཚོ་ངས་ནམ་ཡང་བརྗེད་མི་ཡོང་། ཨ་ནི་མ་ཎི་ལུང་དེ་འདྲ་ཁ་ཤས་ཤིག་གིས་ལུང་ཞིག་གཏོང་མི་འགྲོ། འདི་ལུང་ཞིག་ཨ་ནི་འདི་རྗེས་ཟློས་བྱེད་ཤོག་ཨ། སྟོན་པ་ཐུབ་པའི་དབང་པོའི་མཚན་སྔགས། ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ནེ་སྭཱ་ཧཱ། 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 ད་དེ་ནས་མ་ཎི་ད། ཨོཾ་མ་ཎི་པདྨེ་ཧཱུྃ། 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 དེ་ནས་ཨ་ར་པ་ཙ། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་དེ་ནས་སྒྲོལ་མའི་མཚན་སྔགས། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 དེ་ནས་ང་ཚོ་བོད་གངས་ཅན་གྱི་ཡང་ཅིག་བསྟན་འགྲོའི་དོན་དག་ལ་ཡ་ཨ་ནི་ཕུར་པའི་སྔགས་དང་རྟ་མགྲིན་སྔགས་དེ་གལ་ཆེན་པོ་རེད། གཞན་འདི་ཞིག་དྲན་གྱིན་འདྲ། ཤྲཱི་བཛྲ་ཀོ་ཊ་ཧ་ཡ་གྲཱི་ཝ་ཧུ་ལུ་ཧུ་ལུ་ཧཱུྃ་ཕཊ། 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 ད་ཕུར་པ་ཡིན་ད། ཨོཾ་བཛྲ་ཀཱི་ལ་ཀཱི་ལ་ཡ། སརྦ་ནེ་མ་ཧཱུྃ་ཕཊ། ཨོཾ་བཛྲ་ཀཱི་ལ་ཀཱི་ལ་ཡ། སརྦ་ནེ་མ་ཧཱུྃ་ཕཊ། ཨོཾ་བཛྲ་ཀཱི་ལ་ཀཱི་ལ་ཡ། སརྦ་ནེ་མ་ཧཱུྃ་ཕཊ། ད་བྱས་ན་སློབ་དཔོན་གྱི་མཚན་སྔགས། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། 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 ད་དེ་ནས་དམིགས་བརྩེ་མ། དམིགས་མེད་བརྩེ་བའི་བདག་ཉིད་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། དམིགས་མེད་བརྩེ་བའི་བདག་ཉིད་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། དམིགས་མེད་བརྩེ་བའི་བདག་ཉིད་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། འོ་ད་དེ་ཡིན་ཤེས་ཀྱི་དེ་རིང་ནི་ཆོས་འབྲེལ་ད་གིན་འདི་བྱས། སངས་རྒྱས་འོད་དཔག་མེད་ལ་གསོལ་བ་འདེབས། བདེ་བ་ཅན་དུ་སྐྱེ་བར་བྱིན་གྱིས་རློབས། སངས་རྒྱས་འོད་དཔག་མེད་ལ་གསོལ་བ་འདེབས། བདེ་བ་ཅན་དུ་སྐྱེ་བར་བྱིན་གྱིས་རློབས། སངས་རྒྱས་འོད་དཔག་མེད་ལ་གསོལ་བ་འདེབས། བདེ་བ་ཅན་དུ་སྐྱེ་བར་བྱིན་གྱིས་རློབས། འདྲེན་པ་འོད་དཔག་མེད་པ་དགོངས་སུ་གསོལ། རྒྱལ་བ་ཁྱེད་ཀྱི་ཐུགས་བསྐྱེད་ཇི་བཞིན་དུ། བླ་མེད་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དེ། དགེ་བའི་རྩ་བ་ཇི་སྙེད་བགྱིས་པ་རྣམས། ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་སུ། རྒྱལ་མཆོག་ཁྱེད་ཀྱི་དྲུང་དུ་སྐྱེས་ནས་ཀྱང་། རླབས་ཆེན་རྒྱལ་བའི་སྲས་ཀྱི་སྤྱོད་པ་ཀུན། ཡོངས་སུ་རྫོགས་པའི་སླད་དུ་བསྔོ་བགྱིད་ན། ཚེ་འདི་འཕོས་མ་ཐག་ཏུ་དག་པའི་ཞིང་། བདེ་བ་ཅན་དུ་རྫུས་ཏེ་སྐྱེ་བ་དང་། འདྲེན་པ་འོད་དཔག་མེད་ཀྱིས་ལུང་བསྟན་ནས། རྫོགས་སྨིན་སྦྱངས་པ་མཐར་ཕྱིན་པར་ཤོག། སངས་རྒྱས་འོད་དཔག་མེད་ལ་གསོལ་བ་འདེབས། བདག་གིས་བླ་མེད་བྱང་ཆུབ་སེམས་བསྐྱེད་ནས། དགེ་རྩ་མཐའ་དག་བདེ་ཆེན་ཞིང་མཆོག་ཏུ། ཅི་ཕྱིར་བསྔོ་ན་འགྲུབ་པར་བྱིན་གྱིས་རློབས། སངས་རྒྱས་སྐུ་གསུམ་བརྙེས་པའི་བྱིན་རླབས་དང་། ཆོས་ཉིད་མི་འགྱུར་བདེན་པའི་བྱིན་རླབས་དང་། དགེ་འདུན་མི་ཕྱེད་འདུན་པའི་བྱིན་རླབས་ཀྱིས། ཇི་ལྟར་བསྔོ་བ་སྨོན་ལམ་འགྲུབ་པར་ཤོག། ཏདྱ་ཐཱ། པཉྩ་ཏྲི་ཡ་ཨ་བ་བོ་དྷ་ནི་སྭཱ་ཧཱ། བདག་ལ་འབྲེལ་ཐོགས་སེམས་ཅན་ཀུན། འདི་ནས་ཚེ་འཕོས་གྱུར་མ་ཐག། བདེ་ཆེན་ཞིང་དུ་སྐྱེས་ནས་ཀྱང་། རྫོགས་སྨིན་སྦྱངས་པ་མཐར་ཕྱིན་ཤོག།